ཁྱི་ཁྱི་ཁྱི་གང་ལ་དོམ་མ་རེད། ཁྱི་དོམ་འགྲོ་གི་སྙིང་རྗེ་རུ་གི། ཕ་རྒྱུ་ཕ་རྒྱུ་ཕ་རྒྱུ། ད་ལ། ཞེད་སྣང་ཚ་པོ་འདུག་ལེ། ཡོད་མ་རེད། ཁྱོད་རང་སེམས་པ་བཟོས་ཤོག་སེམས་པ་མ་རེད། ཨ་བི་དེ་ལ་སྟག་དང་དོམ་དང་ཚང་མ་ཡོད་ཧ་གོ། ཡོད་མ་རེད་ལེ་ཁྱོད་ད། Favorite destination ན། ད་འདི་ནས་ཡར་འགྲོ་ནི་མི་འདུག་ཁོང་ཚོ་གི་འཇུ་བ་བྱེད་ན་མི་འདུག་ལོ་གཉིས། ལོ་གཉིས་རྗེས་ན་བཙོང་བ་ན། འདི་ཁྱོད། ཙི་ཙི་སྐམ་པོ་ཡིན་ཟེར་རུང་གི། འདི། མོ་གི། ཚབ། ཨ་ཀི་ཤི་གི་ཨ་མ་ཀི་ཤི་གི་ཆ་ས་དོ། ཨོ། ཝ་ཀི་གནམ་གཤིས་སྐྱིད་པོ་ལ་ད་རེ་བབ་རེ། སི་རེ་ཁྱོད་ཚོ་མཐོང་འདུག་ད་རེ། ད་རེ་ཉི་མ་ཉིན་གང་འགྲོ་ད་ཉི་མ་ཉིན་གང་ལ་ཞོད་གི་ནང་དང་དགོང་དག་ནས་ཆར་པ་བརྒྱབ་སྟེ་སོ། གནམ་གཤིས་འདི་སྐྱིད་འདྲ་བོ་ད། གནམ་གཤིས་འདི་སྐྱིད་པོ་ལ་འདི་ཉ་དེ་འདྲ་འགྲིག་མ་རོ། དེ་རིང་ང་ཁ་ཆེན་ལ་ན་ཁྱོད་ཚོ་བི་ཌིའོ་གཟིགས་གཟིགས་བྱེད་ད་ཧ་གོ་རེད་ར། ང་ག་བ་འགྲོ་གི་མེད་ཧ་གོ་རེད། ཡ་ཡ། ཨུ། གནམ་གཤིས་བསིལ་དུ་རོ། My God. གནམ་གཤིས་འདི་སྐྱིད་འདུག་དུ་རོ། ཆར་པ་བརྒྱབ་སྟེ་གཞིས་ཆགས་ལ། ཨ་ནི། ང་རེ་ཌི་ཡོད། གང་འགྲོ་ལོག་པ། དེ་རིང་གང་འགྲོ་ལོག་པ། འདི་ལ་ད་ལ། མཐོང་འདི་ནི་མཐོང་མི་འདུག་གས། ས་ཆ་ཁྱད་མཚར་ཅན་འགྲོ་རེད། ཨ་ཁྱོད་ཚོ་ཏག་ཏག་ཅིག་མཐོང་གི་རེད་ཨ། གནམ་གཤིས་ཡོད་སྐྱིད་པོ་འདུག Oh my God. ཁ་ལེ་དེ་ breathtaking ལས་ཆོག་གནམ་གཤིས་འོང་དུ་རེད། གཞིས་ཆགས་ཆར་པ་རྒྱག་ན་དངོས་གནས་འོ་ར་ཡོད་སྐྱིད་པོ་རེད་ད། འགྲོ་རེད། རོགས་པ་དང་ང་དེ་ང་གཅིག་པུ་འགྲོ་ཞེས་སོ་ཨ་ནི། གཞིས་ཆགས་ནང་མི་བློ་ཁོག་ཆེ་ཤོས་ཤོར་ར་ཧོ་ནི་ཁོ། གནམ་གཤིས་ཝ་སོ་རི། ཨ་ནི་ཨོ་དེ་ལ་ན། རི་བོའི་རྩེ་ལ་མ་ཧཱ་དེ་བ་ལ་རེད། ཨ་ནི་སྟོན་འོ་ར་དེ་ཀེ་མ་ར་གི་འདི་ནས་མཐོང་གི་འདུག་ལྟ་འོ་ར། ཨ་ཕ་ཀེ་མུ་པ་ཁྱིམ་ཞིག་གི་བ་བ་ར་མཐོང་གི་འོ་ར་མི་འདུག་ལྟ་ད། སི་རི་ཡས་ལ་ལྟ་ད་ཨོ་ཀེ། མཐོང་གི་འོ་ར་མི་འདུག་ལྟ་ད། འདི་ཕྱོགས་ལ་རི་མཐོན་པོ་ཞིག་ཁྱེད་ཚོ་མཐོང་། ངས་ཅི་ཡིན་བརྙན་ཐུང་ནང་ཁྱེད་ཚོ་མང་པོ་མཐོང་ཡོད་ཀྱི་རེད་ཡ། མ་ཧཱ་དེ་བ་རི་ལ་ན་ཡང་ཀེ་ཡང་དེ་ང་ཚོ་གཙང་ཆུ་སྐྱིད་པའི་གཙང་ཆུ་ང་ཚོ་བ་འདར་གཞིས་ཆགས་ཞིག་ཡོད་ན་མེད་ན་ད། ད་ནུ་བོ་ལོར་ད་དེ་ཡོད་ན་མེད་ན་ད་ག་རང་ད་གཙང་ཆུ་དེ་རེད། ད་ལམ་ཁ་མཐོང་གི་འདུག་སྦྱིན་བདག་ཡོད་ན། ངས་ཁྱེད་ནང་སྐྱོར་རོགས་བྱེད། ལམ་ཁ་སྦྱིན་བདག་ཡོད་ན། ཨ་ནི་དེ་དཀོན་མཆོག་འོང་ནོར་མི་ཞིག་ཏུ་ད་རེས་ཁ་ཆེ་ལ་ན་ང་ཚོ་འདི་གནམ་གཤིས་འདི་ལ་མི་འདུག་ཌོ་རོན་ཤོཊ་ཅིག་ཡོད་ན་ཚོགས་པ་འགྲོ་ཟེར་དཀོན་མཆོག Oh my God. ཁྱོད་མེད་ར་ད་ཌོ་རོན་གྱི་ཀ་མི་ཡ། ཨ་ནི་ཡ། བུ་ཡ་རབས་ལ་ཌོ་རོན་གྱི་སྦྱིན་བདག་དེ་ངས་ཡོད་ན་མི་འདུག་ཁྱེད་ན་ལས་ཆོད་ཅིག་ཡོད་ར་བྱས་ལ་ཡ། ད་དེ་ང་ཚོ་སློབ་གྲྭ་སླེབས་སོང་། ད་འདི་ཆ་ལ་ཀེམ་དང་པོ་སླེབས་རེད། ཟམ་པ་ཆུ་སྟོད། བ་བ། རི་འདིར་དང་རི་འདི། མ་ཧཱ་དེ་བ་པ་རི་རི་ས་རི། ད་འདི་ཀེམ་གཉིས་པ་བྱེད་རོགས། ད་འདི་ནས་ཡར་འགྲོ་རང་ལས་རེད་ད་ས་ཆ་འདི། ཀེམ་དང་པོ། Sorry, never mind. ད་འདི་ནས་ཡག་པོ་མཐོང་ད་དེ་རི་འདི་རེད་ད། ཀེམ་དང་པོ་གྲོགས་པོ་དཔེ་མང་པོ་སླེབས་ཏེ། Hi, hello, hello. ཨོ་ད་དེ། ང་ཚོ་སླེབས་འགྲོ་འདུག་རོ། པྲ་ཏཱབ་གར་ལ་ས་ཆ་འབྱོར་རེད། ཀེམ་དང་པོ་སླེབས་ཚར་སོང་། ད་འདི་ནས་སྐར་མ་ག་ཚོད། སྐར་མ་5་ལྷག་གར་སྦག་པ་ནི་མི་འདུག་ད་དེ་ཕ་ནས་སླེབས་རོ། ཨ་ནི་ཕ་ནས་ཡང་ནང་ལོགས་ཁུག་ཀྱོག་འཛུལ་ས་འདི་ནས་འཛུལ་རོ། ཨ་ནི་རི་ག་ཟ་ས་སླེབས་རེད་ལེ། མ་ཧཱ་དེ་བ་པ་རི་རི་ད་ད་རྒྱབ་ལ་མཐོང་དོ། ཝུ། ཡོད་ཀྱིན་འདུག་ད་རེས་གནམ་གཤིས་དེ་དངོས་གནས་ཁོ་ར། ད་རེས་གནམ་གཤིས་དེ་ལ་མི་འདུག་ཁྱོད་ཚོ་ནང་ལ་བསྡད་དེ་ན་དངོས་གནས་ལྐུགས་པ་རེད་དྲན་འདུག་ཡ། བ་འདར་ཤེས་གནམ་གཤིས་འདྲ་ཡང་སེ་ཡང་སེ་སླེབས་ཀྱི་མ་རེད་ཡ། སླེབས་པའི་དུས་ཚོད་ཁྱོད་ཚོ་སྐྱིད་པོ་བཏང་འདུག་ན། སེ་ཏྲ་རེད་ལེ། ད་དེ་ང་ཚོ་དེ་སླེབས་སོང་། པྲ་ཏཱབ་གར་སླེབས་སོང་། ང་ཚོ་ཌེ་སི་ཊི་ནེ་ཤན་ཕར་རེད་དེ། ད་རེས་ང་ཚོ། ད་དེ་ག་ནས་ལམ་ཁ་གེས་འགྲོ་གི་དེ་སྟེ། ཁྱོད་ང་ཚོ་མེད། महादेव पर ऊपर है ना, वो चढ़ने का रास्ता कहाँ से है? अच्छा, पीछे से। यहाँ से वो शिव मंदिर आते हैं ना, वो नहीं बोल रहा हूँ। वो ऊपर। ऊपर आगे से। आगे से है क्या? रास्ता है ना, अच्छा से जा सकते हैं ना अभी? Okay, thank you. ད་དེ་ང་ཚོ་དེ་སླེབས་སོང་། ང་ཐེངས་མ་དང་པོ་འགྲོ་ར་འདུག་གི་ཇོ་ཡ་མ་སོང་བྲེལ་ཇོ་འགྲོ་ཆོག་ར་འགྲོ། ཡ་ག་ནས་ས་ར་ཡ་རྒྱ་ནས་ར། ཨོ་པྲ་ཏཱབ་གར་གྱི་གྲོང་གསེབ་དེ་སླེབས་སོང་། ད་དེ་ནས་ལམ་ཁ་ཡོད་རེད་ཡ། གཞུང་བ་སུ་རེད་འདི་སྨྱོན་པ་རེད་ད། དེ་ཚོ་བསམ་བློ་བཏང་ཡིན་མ་རེད་ད། ཡོད་མ་རེད་ད་ཁོང་ཚོ་ཀླད་པ་ལྗང་གུ། ཡ་ད་དེ་ནས་ཡ་སུ་རེད་ཨ་ནི། ལི་རེད། ལམ་ཁ་དེ་ཡོ། རི་དེ་ཕར། རྫ་མ་ཁང་པ་རྐྱང་ཡར་ད་དེ་ལ་ད། དེ་རྫ་མ་ཁང་པ་རྐྱང་དཔེ་སྐྱིད་པོ་རེད། དངོས་གནས་དབྱར་ཁ་དུས་ཚོད་ལ་ད་དེ་དངོས་གནས་ཨེ་སི་ལོག་སེའུ་ཞིག་དངོས་གནས་འོ་ར། དབྱར་ཁ་ཚ་བོ་ནི་པུ་ར་བིག་བྱེད་དུ་དེ་ན་བསྡད་ས་ན་མི་འདུག་ཡ་དེ་ལ་ཉེན་ཁ་བྱུང་ཁ་རེ་ང་ཚོ་གཞིས་ཆགས་ལ་ཡ་དུག་སྦྲུལ་མང་པོ་ཡོད་རོ། ད་དུག་སྦྲུལ་གྱི་ནང་འགྲོ་བྱེད་དུ་ནང་ལོགས་ད་ཤིང་ནང་ལོགས་ལ་འཛུལ་ཉག་དེ་འདི་ནས་རེད། འདི་ནས་ཨོ་རྒྱན་འདི་ནས་རེད། Let's go. འདི་ནས་རེད། ད་རེད་ད། མིར་བིར་མ་ཧ་བིར། ད་འདི་ནས་རེད་ལེ། སྨྱོན་པ་ས་ཆ་དེ་first time ངས་ཀྱི་first time རེད། བྲོ་བ་ཡོད་ཅི་སྨྱོ་ད། Oh my god. Excitement གི་ལེ་ཝེལ་དེ་ཡར་སླེབས་སླེབས་བྱུང་། ཡར་སླེབས་ཀྱི་ཨེག་སའིཊ་མེན་ཊི་ཡོད། གནམ་གཤིས་སྨྱོན་པར་ད་ཁོ་འགྲོ་མེད་ལ་སྟོང་ཡོད་ལ། ནང་ལ་ཉལ་བསྡད་ལུས། མཚན་མོ་ལ་ཨ་མ་ཁྱོད་དྲི་མ། དྲི་མ་སྣོམ་འདུག་ངས་ས་དྲི་མ་དེ་ཝ། ཨ་གི་དྲི་མ་ཡོད་བཞིན་པོ། ཞིང་ནང་སངས་རྒྱས་འདུག་ད་སྔོན་འགྲོ་ཞིང་ནང་། ག་རེ་བྱེད་པ་རེད་བྷ་ར་དར། བྱེད་པ་བྱེད་པ་མ་རེད་ད། ཁྱོད་རང་ཡང་གུ་རུ་རིན་པོ་ཆེ་དད་པ་བྱེད། ཤེས་བྱེད་ལ་དད་པ་བྱེད་དུ་ར། ཨ་ནི་ཀྱེ་ཧིལ་སི་ཊེ་ཤན་འགྲོ་གི་འགྲོ་ཚོགས་གླིང་མི་འདུག་བེས། གཞིས་ཆགས་ལ་དེ་གི་དེ་ཧིལ་སི་ཊེ་ཤན་འགྲོ་གི་འགྲོ་ཚོགས་གླིང་འདུག་ལམ་ཁ་ཡོད་ཚོགས་འདུག་གེ། Oh my goodness. ང་དེ་འདི་ནས་ཐེངས་མ་དང་པོ་འགྲོ་གི་ཡོད། དེ་ས་ཆ་ཡོད་ཧ་གོ་ཡོད་མ་སྐྱེ་ཡོད་ཤི་གྱོ་ག་འདི་ར། དེ་འདྲ་ཡོད་ཧ་གོ་ན་ང་ངོ་མ་ང་ད་ག་རང་སླེབས་ཡོད་ས་མི་འདུག་གོ་ཊན་གང་གོ་ཊན་གང་འགྲོ་ས་ཡོད་མ་རེད་ད། དངོས་གནས་ཁོ་རང་ས་ཆ་ཡོད་ཀྱིམ་ད། ཨ་རེ་ནོར་མི་འདུག་ཌེ་སི་ཊི་ནེ་ཤན་ནོར་མི་འདུག་དངོས་གནས་ཁོ་རང། ད་ད་ར་བ་པུ་ར་དེ་ཧིལ་ཨེ་རི་ཡ་འདུག་ཁྱོད་ཉི་མ་དེ་ལུས་དུས་ཁ་ཆེ་ལྷ་ཁང་མི་འདུག་མི་འདུག་ཨ་ལས། ས་བ་ཟེར་གྱི་རེད་མ་སྲིད། ཨ་ལས། འདི་གང་འདི་གང་འདི་གང་གེ་འདི་ལྟ་དེ་ཁྱིམ་ཐོག་འདི་ལྟ། དགོན་པ་འདི་ནས་རྒྱག་ཡིན་སོང་སོང་། དགོན་པ་རྒྱག་ས་འདི་ནས་ཡིན་སོང་སྟེ། དགོན་པ་རྒྱག་ས་འདི་ནས་རེད་ཤག་ཊེ་རེག་རྒྱག་ཡོད་ད། ཀིམ་ཉོ་སུ་ར་ལེ་སར། ང་དེ་ལ་ལོ་དུན་གྱི་ཉེར་འགྲོ་ར། སོ་ཧོ་དི། ཁྱོད་རང་ལེན་སར་གྱི། ལང་ང་མེ་ལང་ང་ཁྱེད་ཚ། In accordance with the provision of the ancient monuments and sites and remains by the ancient monuments. Area. Act the 2010, the area of, correct? Within 100 meters of the 100 meters of the limit of the protected monument, the including this monument, this monument has been declared to prohibited area for the purpose of the construction. ཨ་ལས་འདི་ཉི་མ་ཉི་མ་ཞིག་ད། Any violation of the it is punishable. Okay, punishable is the get done 2 years. མེད་ན་ཕའིན་འདུག་གི་མཉམ་དུ། ཨ་ཅོར་དུ་བཙོང་ང་སྐྱིད་པོ་རུ་བཙོང་ང་ཅིག་ཨེགས་པི་རི་ཡན་སི། ཁྱོད་རང་སྔོན་མ་ནས་གེང་སི་ཊར་བྱེད་མཁན་གྲུབ་ལེ་ཡོ། བཙོང་ང་ནས་དེ་ཕྱི་ལོགས་དེ་ཚོ་རང་རང་ཞིག་རི་སི་པེག་རེད་ཁྱོད་རང་ཡོ། ག་རེ་ཀུ་ཤི་བྱེད་པར་ཁྱོད་རང་ཡོ། ཨ་ནི། བྱེད་ལ་མི་ལ་ལས་ཡོད་མི་འདུག་དེ་ནས་ཡར་འགྲོ་ན་འཇུས་ན་ཡོ། ལོ་གཉིས། ལོ་གཉིས་བཙོང་ང་། མེད་ན་ཕའིན་འདུག་འདུག་གི་མཉམ་དུ། ད་ང་རང་གཉིས་ཐེབས་ཏེ་རེད་ཤི་ད་ཡོ། བཙོང་བ་ལ་ལོ་གཉིས་དེ་ལེན་ཡོ། གར་ཕྱིན་ནི་རི་ག་ལ་འཛེགས་ནས། རི་ག་ལ་འཛེགས་ནས་ཡོ། གར་ཕྱིན་ལ་རེད། རི་ག་ལ་འཛེགས་དེ་ཡག་པོ་འདུག་གཟུགས་པོ་ཡག་པོ་ཆགས་འདུག་དེ་ཅིག་ནང་ལ་འཛུལ། ཉལ་དེར་གཟུགས་པོ་དཔེ་སོབ་ཏོ། སོབ་ཏོ། ང་ཚོ་རོགས་པ་སླེབས་ཏེ། དེ་ནས་ཡར་སླེབས་ད། ཐང་ཆད་སི། ང་ཚོ་སུ་གང་ཅིག་གནོད་སྐྱེལ་སླེབས་མེད་ལ། སུ་གང་ཅིག་གནོད་སྐྱེལ་སླེབས་མེད། ཨ་ནི། སྲུང་མ་ཁྱོད་ཚོ་དེར་བསྡད་ཡོད་ན། ང་ཚོ་གནོད་སྐྱེལ་སུ་གང་ཅིག་ལ་སླེབས་མེད། ང་ཚོ་གནས་མཇལ་སླེབས་ཡིན། ཁ་འདོན་སྐྱོར་སླེབས་ཡིན། ཨ་ནི། ད་ག་རང་ཡིན། གུ་རུ་རིན་པོ་ཆེ་གི་དགེ་ཕྲུག་ཡིན། ད་མེད་ན། ད་ཁྱོད་འདི་ད་ན་ཕར་འགྲོ་ར་ཧ་གོ་ས། མ་མ་ཛ་ར། གྲོགས་ག་འདྲ་ཟེར་བྱུང་དང་མ་མ་ཛ། མ་མ་ཛ་རུ་སི་མ་མ་ཛ་རུ་སི། མ་མ་ཛ་རུ་སི། ག་ད་འོ་གེ། གང་འགྲོ་དུ་སྐྱོ་ཡོད་རེད། ག་ད། ཞིང་ནང་ཚོ་གདོང་རེད། ཡོད་མ་རེད། ཁྱོད་རང་སེམས་པ་ཟེར་ཞུ། སེམས་པ་མ་རེད། ཨ་བི་དེ་ལ་སྟག་དང་དོམ་དང་ཚང་མ་ཡོད་གི། ཡོད་མ་རེད་ལེ་ཁྱོད་ད། ཡིན་གཅིག་མིན་གཅིག་ནང་ལ་རོགས་པ་ཅིག་མ་འགྲོ་ལབ་དུས། ཨོ་ཞེ་པོ་དེ་འགྲོ་ལབ་བྱུང་། འགྲོ་ལབ་ངས་འགྲོ་ལབ་བྱུང་། ག་རེ་མ་ག་རེ་མ། མ་མ་ཛ་ར་སི་ད། མ་མ་ཛ་ར་འདི། མ་མ་ཛ་ར་སི་ད། མ་མ་ཛ། ད་འདི་གང་བཟང་ལ་འདི་ལ་སྐྱེ་གཏོང་རོགས། ཡོད་རོགས་ལ། སེམས་ཅན་ལ་ཞི་དང་། འདི་གམ་པ་དུ་ལས་ཚར་བཞིན་ལས་ཤིང་ན་ཆོས་མ་རེད་ལ། ཡ། Instinctive དུ། འདི་ཐོ་ར་དེ་ཁྱོད་དོ། No, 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 no. གནས་ས་རང་དེ་ཞིག་མི་འདུག་ལེམ་ར། མི་སྡུག་པ་སྡིག་ཆེན་མི་གནས་ལ་འགྲོ་ནི་ཡོད། མི་གྲོངས་ཉེ་ཧ་ཚོད་རོགས་གི། བ་སར་ཉེ་ཧ་ཚོད་རོགས་གི། ཤིབ་ཇི་དང་ཨེ་འདྲ་ཡོད་ཤི་གནས་མཇལ་འགྲོ་ནི་བ་སར་གི་འདུག་ནི། ཁོ་ཚོས་གནས་མཇལ་འགྲོ་ནི། གནས་སར་ཁྱོད་བེར་འགྲོ་ཁྱི། རྩ་འགྲོ་ཁྱི་བྱེད་རོགས། ཨ་ནི་བར་ཆད་ཡོང་གི་རེད། ང་ཚོ་གཙང་མ་གཙང་རྐྱང་རོགས་ཡ། ངས་བ་སི་ཁོ་ར་ལོས། ང་ཚོ་གཙང་མ་གཙང་རྐྱང་ཡོང་གི་མི་འདུག་འོ་དེ་རེད། ད་ད་མ་ཅིག་རི་མ་ང་ལོས། ད་ང་ཚོ་འདིར་སླེབས་སོང་། ཕ་ནི་སླེབས་སོང་། འདིར་ད་ཐར་སྔོན་མཐོང་དུ་དེ། ངས་འདི་ཁྱི་ལ་ཡོད་དེ། ནང་ལ་བྲིས་མི་འདུག་ར། ཁོ་བྱམས་བརྩེ་ཁྱི་ལ་ཡིན་པ། ང་ཚོ་གཞིས་ཆགས་ལ་དོམ་དང་སྟག་མང་པོ་ཡོད་ལ་ས། ཤི་བ་ཡིན་ནའི་ཡོད་དེ། འཛིང་ནི་ཤི་ཡིན་ལས་ཞོ། ད་ཤི་མེད་ལས་ཞོ། འོ་ཞིག་ཁྱི་ལ་ཡིན་པ། རྔམ་སྐྲག་ཡོད་དུ་དངུལ་ནོར་ལམ་ཁ་ཡོད་ཤི་ན་བཟོ་དུ། དོ། དམིགས་བསལ་ཆར་པ་རྒྱབ་པའི་འདྲ་ཞིག་ར། ཁུ་སིམ་མེར་དུ་བསྡད་ལ་ཡོད། རྩྭ་དང་ཧ་རི་ནས་ཡོད་ཤིང་ནགས་དུ་ཐུག་འགྲོ་ཞིག་དེ་ང་ཚོ་ཅིག་གར་དེ་སྲུང་མ་དེ་དོ། ཁོ་རང་ཁོ་རང་ལས་རྒྱུ་དང་། ཐུག་རྒྱུ་ར། སྙིང་རྗེ་ལ་ང་ཚོ་མཉམ་དུ་ལ་གུ་རུ་རིན་པོ་ཆེ་གི་བཏང་དགོས་རོ་ཡ། ཁོ་ཁ་ལག་སྤྲད་འོ་དེ་ཅི་ལ། ཡིན་རོ་སྙིང་རྗེ། དེ་དྲི་མ་ཡོད་ངར་མ་དེ་གི། ཙི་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 སྐམ་པོ་སྐྱག་པ་དྲི་མ་ཡོད། ཉ། ཉ། ནང་མོ་ག་མ་ར། ག་མ་ར། ཡ། ཤ་ད། བ་སྙིང་རྗེ་ཤ་ཚ། Good. ཤ་ད། Good. ཤ་བ། ཨོ་དུ། ཉ་ས། ཤ་མ་ས་ཅི་ལི་ད་སི་ཉོ། ཉ། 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 ཉ་ནི། ཨ་མ་ཀེ། ད་ལེས་དེ་ཨུ་གེ། Fort less fort. This is what you get if you dare to move on, man. ཨ་ནི། ཕིའར་ལས་དེ་ཀླད་པ་ན་ཡོད་རེད། གཞན་མ་ང་ཚོ་ཏིས་མ་དེ་གིབ་ཨབ་སྤྲད་འགྲོ་བྱེད་ཡིན་པ། ཇང་གལ་དཔེ་མཐུག་པོ་ལས་ས་སྟེང་བ་ལ་ཡོད། བ་ནི་མི་འདུག་ཨུ་རྒྱན་བྱས་ན་མ་འགྲོ་ལ་ཡག་པོ་ཡོད་མ་རེད་ལ་ཟེར་བ། ད་ད་ད། རྦད་དབུ་རྩེ་ལེན་ན་མི་འདུག་སྐྱིད་པོ་དེ་ལོགས་ཀ་ཡོད་རེད་མི་འདྲ། ཨ་མ་མ་སོང་རང་སི་དང་། ཨིན་ཊེན་ཤན་པིའོར་ཁྱེར་དུས་མི་འདུག་ཞེ་ཞེ་ནང་འགྲོ་བྱེད་འོ་མ་རེད་ཡ། ད་གནོད་རྒྱག་འགྲོ་གི་རི་དྭགས་རྒྱག་འགྲོ་གི། ཨ་ནི་ཞེ་དང་ནི་སེམས་ཅན་ཐུག་ཨ་ནི་གནས་ས་ཆ་ལ་རྩྭ་འགྲོ་དོ། ཨ་ར་འགྲོ་ཁྱི་འགྲོ་དོ། འདི་དུས་ཡང་བར་ཆད་ལེབ། ཨ་མ་གི་དེ། ཉི་མ་ཉི་མ་ཨིན་ཇི་དུས་ཚོད་ལ་ཕོར་བཙུགས་གིན་འདུག་དོ་བོན། བོལ་ག་འདྲ་ཚོགས་འདུག་ར་འོ་གེ། ཁྱོད་དེར་སླེབས་སེ། སླེབས་ས། ཡོད་ཟེར་གུ་གི། Oh my God. Okay. What the hell? Oh my God. Oh my God. ད་འདི་ག་རེ་རྒྱག་པར། ང་དེ་ཕར་སི་ཊའིམ་སླེབས་ར། Worth it, man. Oh my goodness. Oh my God. Oh my God. དེ་ནས་བིའུ་ཅིག་མཐོང་། དེ་ནས་འགྲོ་ས་འདུག་དེ་ནས་འགྲོ་རྗེས་ལ། དེ་གཅིག་འདུག་ཡ། རྗེས་ལ་ང་ཚོ་དེ་ནས་འགྲོ་ས་འདུག་ཡ། དང་པོ་འདི་ཆོབ་ཅིག་མ་གི། ཏའོ། གར་ཏོ། ད་ཐ་མ་ཀེ། སིན། ཨུ། ཨ་མ་ཀེ། མྱོང་བོར། དེ་དོ་ནི། འགྲོ་ས་དོ་འདི། ཚེ་ངོ་མ་ངོ་མ། རྒྱལ་པོ་དུས་ཚོད་རེད་ཨིན་ཇི་དུས་ཚོད་ལ། སྐས་འཛེག་སོགས་རྡོ་རྒྱག་བཟོས་ཀྱི་བསྡད་དོ། Oh my God. Okay. འདི་ཁ་ཆེ་ཚོ་རོ་ཁང་ཡིན་ཟེར། ཁ་ཆེ་ཚོ་རོ་བེ་སི་དེ་ཡིན་ཟེར། ད་འདི་ནས་ཚང་མ་མཐོང་འདུག་ཨུ། ང་ཚོ་སྦག་སྦག་ས་དེ་ཕར་ཤར་དེ་མ་སི་མཐོང་འདུག་འདི་ལ། དེ་ནས་སླེབས་ང་ཚོ། སྐོར་ར་རྒྱག་རྒྱག་རྒྱག་སླེབས་འདི་བྲག་དེ་སླེབས་སོ། ག་འདྲ་སྙིང་རྗེ་མོ་འདུག་ད་ཌོ་རོན་ཡོད་ན་ཚོགས་པ་འགྲོ། ཨུ། ར་འོ་གི། ད་འདི་སླེབས་ར། ཡ། Oh my goodness. ཨུ་གི། སྐོར་ར་ང་ཚོ། Oh my God. ཏི་ས་ངའི་ཀེམ་ར་ནི་ཡོད་ཕོན་ནི་ཡོད། འདི་ཆ་སོ། ཚང་མ་མཐོང་འདུག་སིན་ད། བ་ངའི་འདི་ལ་སོ་ཧོར། གོ་ཌན་སྒང་གི་ཚོ་བར་དོ། གོ་ཌན་སྒང་ཚོ་ཕར་ཕྱིར་ར་ན་བའི་སྒང་གི་ཚོ་འདི་ནས་མཐོང་སྟེ། ན་བའི་སྒང་ཚོ་འདི་སྟེ་སྒང་ཚོ། ན་བའི་སྒང་ཚོ་ཁ་སང་ང་ཚོ་ནང་མི་གྲུ་གཟིངས་བཏང་འགྲོ་ས། འོ་མཚོ་འདིར་ཏེ། མཚོ་ཆེན་པོ་འདི། འདི་ལ་ན་བའི་སྒང་ཡོད་རེད། གོ་ཌན་སྒང་འདི་དོ། ཝ། ཝ། ཡི་མ་ལ་ཐི། ཝ། བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་བརླག་རྒྱུ་བྱེད། ཝ། So satisfying, man. དེ་ལ་གཞས་རུ་སྦྱང་བྱས་ན་ཡག་པོ་འདུག་སྟེ། ཨ་མ་གི་ཨེ་ཀོ་ཨིན་འདྲ་སོ། ཁྱོད་འོ་དེ་སྐད་རྒྱག་ར། པ་ནི་ཡོ། རོགས་པ་ཅིག་དང་ལག་ལེར་ལ་ནི་ཡོ། རོགས་པ་ཅིག་ལ་ཨ་ཅི་ན། ཨ་འདྲ་ཡག་པོ་འདུག་ཨ་ནི། ཨ་རེ། ངས་ལེགས་འདུག་དེ། ད་ང་ཚོ་དེ། ཨ་མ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 ། ཨུ་རྒྱན་དེ་ས་དེ་ཕར་ལ་དེ་བྲག་མཐོང་ས་ངས་སྟོན་སོ། ཇང་གལ་དཔེ་མཐུག་པོ་དང་དངོས་གནས་རོ་ང་ཡ་ཞེ་སི་བས་ཁོ་ཞེ་ན་ངོ་རོ། ང་ཞེ་ན་ངོ་མ་དང་ང་ཞེ་སི་ད་ཡོ། དེ་ནས་བསོད་ནམས་ཀྱི་ཡག་པོ་བྱུང་སོ་ཡ། ཡ། ཁོའི་ཨུ་ཚུགས་ཡ་ར། ཡ་ཡ། ད་ངས། ས་ཆ་ཡག་པོ་ལས་ད་ད་དུང་ཡར་འགྲོ་ཡ་རེད་ད། ད་དུང་ཡར་འགྲོ་ཡ་རེད་ད་དེ་ནས་ཡར་འགྲོ་ཡ་རེད་ད་ད་ད། ད་ད་ད་རྫུན་མ་རེད་ད། ད་ད་དེ་ད་ཇ་ལག་གི་སི་རིབ་ཇ་ལག་གི་ཡ། ས་ཆ་ཡོད་ཡོད་ཅིམ་དོ། གནས་ས་ལ་དེ་འདྲ་མི་འདུག་རོ། ད་དེ་ང་ཚར་གཅིག་སླེབས་ས་རོ། ད་ཉག་ས། ད་དེ་ངའི་ཅིག་favorite destination ན། ད་དེ་ནས་ཡར་འགྲོ་ནི་མི་འདུག་ཁོང་ཚོ་གི་འཇུ་བ་བྱེད་ན་མི་འདུག་ལོ་གཉིས། ལོ་གཉིས་རྗེས་ལ་ན་བཙོང་བ་ན། འདི་ཁྱོད་ཚོ་སྟོན་འོང་གཉིས་རྗེས་ལ་ཡོད་འོག་ལ་བོར་ཌི་ལ་བྲིས་ཤིག་ཨ་ནི། ལ། ཨོ་འོན་ཏེ་རེད་ཀྱི་ཁྱོད་ཉལ་ལོག་ར་ཡ། སྤྲོ་ཞུ། ངོ་འདི་འགྲོ་ལས་ཀྱི། ངས་སྐད་རྒྱག་ས་སྨྱོན་པ་འགྲོ་ས་དེ་ངས། སྐྱིད་པོ་དང་། ཨེ་ཅིབ་མེན་ཊི་རག་གི་འགྲོ་ཆ་ས། ཁོ་སྙིང་རྗེ་ང་ཚོ་ཆ་ལ་སླེབས་སོང་དེ། ངོས་ལ་ཀི། Oh my God. ཉི་མ་ཉི་མ། ཉི་མ་ཉི་མ་དུས་ཚོད་ལ། འདི་ལ་ཕོར་ཊི་ཟེར་དོ། རྒྱལ་ཁང་འགྲོ། འདིར་མ་ལེན་ད་ཨའི་ཌི་ཡ་ཁོ་ར་ཡོད་མ་རེད་ད། ད་ད་རེས་འདི་པུ་ར་སྐོར་རེད་ད། ཨུ་རྒྱན་ང་གཉིས་ལྷོད་ལྷོད་བྱས་ནས། ཆ་ཚང་སྐོར་རེད་ད། འདི་ལ་སྐྱིད་པ་མི་འདུག་དཀོན་མཆོག་Oh my God. ས་དེ་ང་ཚོ་སྐད་རྒྱག་བྱེད་ས་ང་སྐད་རྒྱག་ས། འོན་ཏེ་ཕ་ཆོས་ཕྱོགས་རེད། ཕ་ལྗང་ཁུ། ད་རེས་ལྗང་ཁུ་སོང་ད། ཁ་ཅིག་གིས་རོ་ཁང་འགྲོ་ཟེར་ཟེར་ལ་ཡ། སིན་ད་དེ་རོ། ཨོ། ད་ང་ཚོ་རི་རྩེར་སླེབས་སོང་། Oh my God. Oh shit. ཡོ་རི་སྟོད་ཀྱི་དཀོན་མཆོག་ད་འདི་ནས་ད་ཚང་མ་པི་ལེན་འགྲོ་རེད་ཤག་དེ་ནས་དེ་ནས། ཨེ་དེ་འདྲ་བྱུང་འུ་གེ་ཀྲོན་བྱས་ལོ། ལས་བྱུང་། ཁྱི་དེ་གུ་འདྲ་ཞིག་ཁོས་ལམ་ཁ་ཁྲིད་དང་། Holy. Look at it. Oh my God. ཨོ་ཤིན་དེ་ལ་བོ་ཊི་ཡོད་དེ། དེ་ཤིན་དེ། དེ་ལ་བོ་ཊི་ཡོད་དེ། བོ་ཊི་ཀོ་ས་ཤིན། ཤིན་པ་དེ་ནས་མ་འགྲོ་ཆུ་མེད། བཙོང་བ་ན་ད་ཡིན། ད་ཆུ་འཐུང་ར། ཐང་མོ་ཆུ། ཐང་ཅིག་སྐྱེ་མོ་ནོ། གཅིག་ཐོང་ཞིག་ཁོ་ལ། གན་གཅིག་ཐོང་ཞིག་དེ་རྒྱུག་རེད་དེ། ལུ་སེ། ཁོ་རྒྱབ་ལ་ང་ཚོ་ཡོད་དྲན་ར། ཁྱོད་ཁྱོད་ཁྱོད་གང་ལ་དོམ་མ་རེད། ཁྱོད་དོམ་འགྲོ་གི་སྙིང་རྗེ་ལ་འུ་གེ། ཕ་རྒྱོ་ཕ་རྒྱོ་ཕ་རྒྱོ། ཨོ་དུ། ཁ་སང་དེ། ཁ་སང་དེ། ཁ་སང་དེ་མཐོང་སེ། དོམ་རེད་དོ་ཕག་པ་རེད། ཨིས་ཀོ་ཕག་པ་རེད། ཕག་པ་རེད་དོ། གཙང་མ་དང་རེད་སེ། ཕག་པ་རེད། དོམ་རེད་ཤག་ཁོ་རེད། ད་ང་ཚོ་ད་ལྟ་དེ་དོམ་རེད་ཕག་པ་རེད་མགོ་ཚོས་མ་སོང་། ཅིག་མཐོང་སོང་ཀེམ་ར་ན་ཏིས། ཡ། ལུ་སི། ང་ཚོ་ཆ་ལ་ཁྱི་ནག་པོ་ཞིག་འདུག་ཁོ་ཏིས་ཅིག་མཐོང་ནས་ཡར་འགྲོ་སོང་། ཨ་ནི། ཤ་ཤ། སྙིང་རྗེ་ལ། སྐྱབས་སུ་དེ་རིང་ཤ་བ་ཞིག་ལུ་སི། ལུ་སི། དཔེ་ཡག་པོ་ཞིག་དངོས་གནས་ཁོ་རང་ང་ཚོ་ལ་སྲུང་མ་བཏང་གི་འདུག་ཡ། ཁོ་རང་ཁོ་རང་ལས་སུ་ར་ང་ཚོ་མ་སི་འདུག་ཡ། ཁོ་རང་ཁོ་རང་ང་ཚོ་ལ་འདི་ལས་སྙིང་རྗེ། གཅིག་བྱོན་འགྲོ་ཟིན་ན་མང་མི་འདོད། རྗེས་ལ་ལྟ་དུས་མི་འདོད། དོམ་དེ་ཅི་ལྟ་དེ་ཅི། ཅོག་ཀར་ཅོག་ཀར། ཡིན་རུང་ད་འདིར་ད་དེ་ག་མ་དེ་ལེན་དུ་འགྲོ་ལ་ན་ངེས་འགྲོ་སར་ད། But still, yeah, ད་དུང་གང་འགྲོ་ན་ཡ་འདི་ལས་སྐྱིད་པ་ལུས་ཡ། ད་དུང་དཀའ་ལས་མང་རྒྱག་ན་འདི་ལས་སྐྱིད། འོན་ཏེ་ད་ལའིཕ་ད་ག་ར་ལའིཕ་ནང་ལ་ཡ། ཁྱོད་ར་ག་ཚོད་ཀྱི་དཀའ་ལས་མང་རྒྱག་ན་ཁྱོད་འབྲས་བུ་ད་ར་རེད་ནས་ལ་ང་སྐྱིད་མ་ཞིག་ད་འོན་ཏེ་ཁག་དེ་རུ་ད་དེ་ཐང་ཆད་རུ་ད་ཡ། ཨེག་ཛམ་པལ་ད་ག་ར་ལས་རུ་ག་ར་མི་འདུག་ཡ། སུ་སུ་བི་ག་རྒྱག་ར། ཡ་སུ་སུ་བི་ག་རྒྱག་མཁན་ཆེ་ད་ལ་ས་ལས་ས་གཅིག་ལས་ས་ད་ད་དུང་འདི་ལས་སྐྱིད་པ་ང་འདི་སྐྱིད་པོ་མཐོང་ས་འདི་ལས་སྐྱིད་པ་དགོས་ན་གང་རྒྱུ། ད་དུང་འདི་ལས་སྐྱིད་པ་དགོས་ན་གང་གང་གང་། ལའིཕ་སྐྱིད་པོ། ཁོ་མི་སྙིང་རྗེ་སྲུང་མ་ཡིན་ཟེར་ལྷ་ཡོད། ཡར་འགྲོ་ར་ཁ་ཆེ་ཡོད་ཅེས་བསྡད་ས་ཞོ། འོ་དེ་ལ་ཁོ་ཏག་ཏག་འགྲོ་ས་ཡོད། དེ་ནས་ཡར་ སྲུང་མ་རེད་ལེ་ཁོ། ཏག་ཏག་འགྲོ་ས། ཁོ་སྲུང་མ་རེད། ཤ། ཡང་གཅིག་ཡོད་ས་རེད། ད་ཡང་གཅིག་ཡོད་ས་ཤོག་ཡོད་ས་ཤོག་འདི་འགྲོ་ན་ལེགས་འདུག་ཁོ་ཞེ་ངེས་དེ་ད་མར་ཤ། མོ་དེ་ཡག་པོ་འདུག་ཁོ་འདིར་འདུག་དངོས་གནས་བར་ཡར་དེ། ཁྱོད་སྔོན་ལ་མ་འགྲོ་མ་ཤི་ལོ། མཉམ་དུ་ཡོད་དེ་ལོ་རོགས་པ། དྲུག་པ། མི་གཉིས་ཡོད་ན་ཆུ་བོ་ཊོལ་གཉིས་ངེས་པར་དུ། ཇུས་སུ་ཚོ་ཡག་པོ་མི་འདུག་ད། ངས་ལ་ཡིན་ཉི་མ་ལྟད་མོ་ཅིག་ལ་ཡོད། ང་ལོང་ཊེ་རེ་ཝལ་བྱེད་དུ་མི་འདུག་གོམ་པ་བརྒྱབ་ནས། འདི་ཆུ་རང་རེད་དང་དངོས་གནས་ཁོ་ར། ཁ་ཤས་ཀྱི་ལེར་རམ་བཏུང་ན་ཨེ་ནར་ཇི་ལེར། ཁ་ཤས་ལ་ན་བི་ཡར་བཏུང་ན་ཨེ་ནར་ཇི་ལེར། ཚང་མ་འདིར་ད་གུབ་ཏོ་ཡོད་ཀྱི་ཡོད། ཆུ་རང་རེད་འདུག་དཀོན་མཆོག་ཆུ་བཏུང་ར། འདི་ལོག་ད། ཇི་ཡོད་ནས་བྱམས་བརྩེ་ཡོད་ན་བརྩེ་ནོ་ག་རེ་ཡོད་ནས་ཡིན་གཅིག་མིན་གཅིག་ངེས་པར་དུ་མཉམ་དུ། ངེས་པར་དུ། རུ་སི། འདི། མོ་ཀི། ཚབ་ཇི་སེ། ཚ་སོབ་ཇི་སེ་ཡོད། Oh my god. Oh my goodness. འདྲེ་དེ་ཚོ་བི་ག་དང་གི་ལས་ཤོག་གི་ཡང་ཡིན་མ། ཡ། ཡོད་ཤོག་གི། ད་དངོས་གནས་འདིར་ད་ཞིང་ཁམས་རེད་ད། དཀོན་མཆོག་ཞིང་ཁམས་རེད་ད། སྐྱིད་པོ་བྱུང་སོང་། ཁྱོད་རང་གཟབ་གཟབ་བྱེད་དགོས་ངེས། ཡ། ཡང་ད་འདི་ནས་མར་འགྲོ། མར་བརྡབ་ས་ན་ནི། རམ་རམ་ས་དེ། འདི་ཡང་ང་ད། ཡང་འདི། སྙོམས་པར་དུ་རོ། This finally. Yeah. Okay. ད་ཚོ་ཐར་སྔོན་ནས་རི་ནག་འགྲོ་སོང་དང་འོན་ཏེ་རི་དེ་རྩེ་སླེབས་རེད། ང་ཚོ་རི་དབུས་རྩེ་ལ་སླེབས་རེད། ཨ་ནི་དེ་ཨ་ནི་ང་ཚོ་ལམ་ཁ་དཀྱིལ་མ་ལ་ད་སེམས་ཅན་སྙིང་རྗེ་མོ་ཅིག་མཐོང་སོང་། ངེད་ཀྱིས་ཕོན་ནས་ཀེབ་ཅར་བྱེད་ཐབས་བྱས་རོ། ཁོ་མགྱོགས་དྲགས་ནས་ཡ་ཡག་པོ་ཐེབས་མ་སོང་ཡ། ཛུམ་དེ་ཡ་ཛུམ་བཏང་དུས་མི་འདུག་ཤེག་མང་པོ་བྱས་དང་འདི། སེམས་ཅན་སྙིང་རྗེ་མོ་བ་དོམ་རེད་ཤག་དོམ་རེད། ཕག་པ་རེད། མགོ་ཚོས་མ་སོང་། ང་དོམ་འགྲོ་མཐོང་སོང་ཡ། ནག་ནག་ཁ་ལ། ཁ་ཚུར། ཁ་ཚུར་ཁ་ཚུར། ཁ་ལོར་ཁ་ལོར་མི་ཇུ་ད་ཡོད་ན་ཁ་ལོར་རོ་གེ། ཨ་ལེ་ཨ་ནི། ཨོ་གེ་སྐྲག་དེར་རེད་ས་དེ་དེ་ནི་མ་དེ་ཕག་པ་རེད་ས་ཕག་པ་རེད་དོ། སེམས་མཐོང་ད། ཡོད་ཀྱུ། ལུས་སེ་ཁྱོད་གཅིག་པུ་མ་འགྲོ་ཨ། ཧོ་སེ། གཅིག་པུ་མ་འགྲོ་ཨ། ཡང་འདི་བར་དེ། གོ། ཨ་མ་འགྲོ། འདི་མ་ཚ་ས་རེད། ཨོ་ཝར་ཐིང་ཀིང་། ང་ཚོ་བས་འབུ་གྲོག་མ་འགྲོ་ར་ད་འོ་གན་ཁྲག་ག་ཝེཊ་བྱོས་ར། ཡ་འོ་གན་ཐམ་ནེལ། ཐམ་ནེལ་ཐམ་ནེལ། དེ་ནས་ཁྱོད། དེ་ནས་མ་ཡོང་ན་འགྲིག་ད། ཁྱེད་རང་སོང་འདུག་གི། Oh my god. ཞིག་ད། ཡ་ཡ། ཡ་ཀྱེ། ཀྱེ་ངོ་ཚ་པོ་ཞིག་སོང་། མ་རྙིང་པ་རོ། མ་གཡག་ནི་ཚ་རང་དྲིན་གྱི་ཟེར་གོ། ཨོ་མ་ཀེ། अभी पूरा दुनिया का राजा बन गया यार यहाँ आके। ཡ། ཨ་མ་གི་འདི་མཐོ་ཤོས་རེད། ཡ་ཡ། འོ་འདི་མ་ཧཱ་དེབ་པ་རི་ས། ཨ་མ་གི། ད་འདི་ང་ཚོ། ག་ལེ་རེད། བན་དར་གཞིས་ཆགས་མི་ཡོད། བན་དར་གཞིས་མི་ཡོད་ན་མི་འདོད། མ་ཧཱ་དེ་བ་རི་རི་ལ་འགྲོ་ཡ་དེ་ཁོང་ཚོ་གི་ད་ཁྲིམས་འགལ་རུང་ཡིན་ས་འདི་ས་ཆ་དེ་ཡོད། ད་ངེད་ཀྱི་ཨེ་ཌ་ཝའི་སི་ཐིག་མེད་ད་ཁྱོད་ཚོར་ཤོར་ལ་ནི་ཡོད། ཡིན་པ་ཡིན་ན་ཁྱོད་ཚོ་གལ་སྲིད་དེ་ལ་སླེབས་ཐུབ་ན་དངོས་གནས་ངོ་ར་ས་ཆ་ལྷ་ཡུལ་རེད་ད། ཤིབ་ཅིག་ཆོས་བྱེད་པ་ལིག་དོ། ཨ་ནི། ཁྱོད་འདིར་སླེབས་ཐུབ་ན་དངོས་གནས་ངོ་ར། ས་ཆ་མ་སི་ཊི་ཝི་སིཊ་རེད་འདུག་ད། ལམ་ཁ་འདི་ཚོ་ངས་སྟོན་ཡོད་ར། བརྙན་ཐུང་རྒྱུན་སྟོན་ཡོད། ང་འདི་ལ་ཐེངས་མ་དང་པོ་སླེབས་མ་དཀོན་མཆོག་སྔོན་མ་ནས་འདི་ས་ཆ་རུ་ཡོད་ཧ་གོ་ན། སླེབས་ས་རེད་ཡོད་དངོས་གནས་ངོ་ར། ཡང་སེ་ཡང་སེ་སླེབས་ས་རེད། ཕར་མཚོ་དེ་བ་འཁྱམས་ཆེ་བ་ལ་ད་འདིར་སླེབས་ན་དངོས་གནས་ངོ་ར། ཁ་འདོན་འདོན་ས་རུ་ད། ཨ་ནི་གཅོད་བཏང་ས་རུ་ད། དཔེ་དངོས་གནས་ངོ་ར་གུ་ཡངས་པོ་བྱོས་ར། དཔེ་སྐྱིད་པོ་འདུག་ད་དེ་ཁྱོད་ཚོ་གཟིགས་དང་རོ། ཁ་ནས་གཅིག་པོ་མེད་པ་བྱོས་ར་སིན་འདི་ཚོ། པད་ཁོ་ར་སྒང་ནས། ལྷ་ཡུལ་ལ་སླེབས་ཀྱི་འདུག་ད། བ་ལ་ད། བ་མི་ཡུལ་འགྲོ་ཡོ། བ་ཆ་ཚང་མི་ཡུལ་འགྲོ་མི་འདུག་བ་ལ་འགྲོའི་ཉོ་བས་འཇོ་ད་དེར་སླེབས་ས་ར། ཨ་འདྲ་ཆ་ཡོད་ད་དེ་སེམས་ཨ་ནི། འདི་ལས་འདི་རི་དྭགས་སེམས་ཅན་དེ་བ་ལ་ཡང་། མང་པོ་འཁྱམ་གྱི་ཡོད་ས་ར་ད། ང་ཚོ་དེ་ཐག་རིང་པོ་ནས་མི་འདུག་གར་ས། དོམ་རེད་ཕག་པ་རི་ཕག་རེད་ཡག་པོ་ཧ་གོ་མ་སོང་། ངའི་ཀེམ་ར་ན་ཕོན་གྱི་ཀེམ་ར་ངའི་ཛུམ་ཆེན་པོ་ཟེར་ར་ཡོད་མགྱོགས་པོ་འདུག་རྒྱུག་ནས་འགྲོ་ཟེར་ར། ཕོན་གྱི་ཀེབ་ཅར་ཡག་པོ་ཆ་ཐུབ་མ་སོང་ཡ། ཨ་ནི་འོན་ཏེ་ལེ། གྲི་འཁྱེར་ཤོག་ལབ་ད། གྲི་འཁྱེར་ཤོག་གྲི་ད་ང་ཚོ་འདི་ཐུབ་ཀྱི་མ་རེད་ཡ། ཁོང་ཚོ་ཕེ་སི་ཊུ་ཕེ་སི་ཨེན་ཀའུན་ཊར་བྱས་ན་ཡ། གཙོ་བོ་དེ་འདི་རེད་ད། ཁྱོད་རང་ཚོ་མཉམ་དུ་ཁྱི་ཡོད། ཁྱི་ཆེན་པོ་ཅིག་ཡོད་ན། ཡོད་ཅེ་དྲག་རེད་ད། ང་ཚོ་མཉམ་དུ་ལུ་སི་སླེབས་སོང་། ཁོ་རང་སྙིང་རྗེ་གོཌ་གིས་ད་དངོས་གནས་གུ་རུ་མི་ཤེས་ང་ཚོར་བཏང་གི་རེད་ཡ། ང་ཚོ་འདི་ལ་དམིགས་ཡུལ་དེ་གནོད་ཁ་ལོ་རེད་ད། ས་ཆ་གཙོ་བོ་བཟོ་ག་འགྲོ་ད། འདི་སྐྱིད་པོ་བཏང་ག་འགྲོ་ད། ཨ་རག་བཏུང་ག་འགྲོ་ད། འདི་སླེབས་ཡོད་མ་རེད། འོན་ཏེ་གི་ད། དཀོན་མཆོག་གིས་གལ་སྲིད་ཁོ་མེད་ན་ད་ང་ཚོ་གི་ཕེ་སི་ཊུ་ཕེ་སི་ཨེན་ཀའུན་ཊར་ཆགས་ཡོད་ཀྱི་རེད་ད། ཨ་ནི་བར་ཆད་སླེབས་སྲིད་པ་རེད་མ་རེད། འོན་ཏེ་གི་ཁྱོད་ཚོ་འོན་ཏེ་གཟབ་གཟབ་བྱེད་ལེ། ས་ཆ་ད་དངོས་གནས་ལྷ་ཡུལ་རེད་དེ་ལྷ་ཡུལ། ཨོ་ཨ་མ་གི་འདི་ནས་འོད་ཚ། འདི་ཝོལ་འདི་འདུག་ཡ། ཕོར་འདུག་ཡ། ཉི་མ་རྒྱལ་ཁང་། དེ་བ་རོ་འོན་ཏེ། ལམ་ཁ་ད་ག་རང་ནས་མཐོང་རེད་ད། བ་ནས་མཐོང་རེད་ཡོ། དེ་ནས་མ་རྒྱུག་རེད་ཤི་རོ། རོ། ད་ས་ད། ཁྱི་ཡས་ད་ད་ཡ་ད་མ་ད་ཤི་འདི་ས་དང་གི་ནི་ཡ་ད་མ་ད་དེ་ཤི། ཁོ་ཚོ་ས་ཆ་འགྲོ་རེད། སུ་དོམ་གྱི། མར་ད་ནི་ཁྱོད་ཡ་དོམ་འགྲོ་ཡོད་ནི། མིག་ཁོ་རང་ལ་མིག་བཙུགས་ཡ། ཁྱེད་ཚོས་འདི་བཤད་ན་དོམ་གྱི་ཟ་ན་ཧ་གོ་མ་སོང་། དོམ་མཉམ་དུ་དེ་ཁོ་གྲོགས་པོ་བྱེད་བསམ་བཏང་ཡོང་གི་འདུག་ད། དོམ་མཐོང་ན་ཁོ་ཡ་འདི་རུ་ལ་ན་ལེན་པོ་འགྲོ་ས་ཁོ་དུང་པི་སྤྲད་འོ་འགྲོ་དོ། Oh my god. འུ་ཡོ་ཤིང་སྡོང་འདི་ག་རེ་ལེ། Oh my goodness. Oh my goodness. འདི་ཕོར། ས་ཆ་གསར་པ་གསར་པ་གཉིས་འདུག་སྡེ་བ་ཞིག་ལ་བསྡད་ཡིན་ཟེར་འདུག་ང་ཚོ། རྒན་རིམ་གྱི་ས་ཆ་བསྡད་ས་རང་རེད་ཤི་ད། སེམས་ཅན་རེད་དེ། ཁ་ལོ་འདི་བསྡད་ས་མི་ནང་འདུག་ས་མཐོང་དེ། འོ་དེ་ཞིག་རེད། རླུང་ཚང་མ་བཀག་ཡ་རེད། རྡོ་དེ་ཚོ་མཐོང་ད་ད། རྡོ། ཚུར་ལ་རྡོ་དེ་ཚོ་རླུང་བཀག་ཡ་རེད། སེམས་ཅན་དེ་ཚོ་ལྷོད་ལྷོད་ཞིག་བསྡད་འདུག་འདི་ཉི་མ་མི་བསྡད་ས་རེད་ད། རྒྱལ་ཁང་འགྲོ་ཡོད་ནང་འགྲོ་སྲིད་དུ་རོ། རི་རྩེ་ལ། ཡོད་རང་བཙན་མ་ཐོབ་ཉིན་ནས་ཟེར། མ་བར་གི། ཡ་རང་བཙན། ཨིན་ཇི་ཡིན་ཟེར་རོ་ཨིན་ཇི་གི། ཨིན་ཇི་ཡིན་ཟེར་ཡོང་། འདི་ཤིང་སྡོང་འདི་དཔེ་ནང་འགྲོ་སྲིད། ནང་ལ་བཏབ་དགོས་ཟེར་ལས་བྱ། ལྐོག་རོ། དཔེ་ཁྱིམ་ཐོག་གི་རླུང་བུ་ཡོད་སྲིད་པ་ཅིག་དང་མ་མ་མ། ད་བ་ལས་ན་ཁྱོད་ཉོབ་ཀྱི་རེད་ཡོད་འདུག་ཅེས་ལྟ་ལོ། མི་ཡུལ་སླེབས་ཀྱི་འགྲོ་ཚོར་གི་རེད། ང་མི་ཡུལ་སླེབས་པའི་སྐབས་སུ་མི་ཡུལ་ཁོ་རང་གྲ་སྒྲིག་མི་འདུག་ཨ་ཀི། ད་འདི་གཉིས་ད། ཁྱེད་ལ་ཉོབ་ར་བླུགས་བྱས་ཤོག་ཨོ་ཀེ། བདེ་འདུག་བདེ་འདུག་ལབ་ན། ཡོད་དུ་གི། འདི་ང་ཏིས་ཐེ་བར་ད། ཁྱོད་བན་ལང་ཀ་ཡོད་དོ་ང་ལ། ཁྱོད་ང་ཏིས་ལང་ཀ་ག་ཆུ་དུ་དུ་ཁྱོད་ཨ་མ་ཁྱོད། འདི་ཆུ་དུ་འདིར་ད་འུ་གི། འདིར་ལེར་ད་ང་ཚོ་གི་ག་ལེ་རེ། ཆུ་མིག་ཆུ་མིག་དཀོན་མཆོག་ཆུ་མིག་ད་འདི། དེ་བྱིན་རླབས་ཡིན་སམ་བཏུང་བའི་རེད་བུ་རེད་ད། ཆུ་གཙང་མ་རེད་བུ་རེད་ད། ཁྱོད་རང་སེམས་པ་དད་པ་ར། འགྲོ། ཡ་སི་འགྲོ་འདུག་རོ། བྷ་ར་དར་ལམ་ཁ་ཡོད་རེད། དཀོན་མཆོག་ཉིད་ལེགས་དོ། ཁྱོད་ག་རེ་འགྲོ་ས་ན་ཁྱོད་ཧ་གོ་མི་འདུག་ཁྱོད་ཚོ་ངས་མཐའ་སྐོར་ལྟ་སོང་ཡིན་ས་དེ་མེབ་རེད་ཕྱི་མ་ཟེར། འོ་མཐོང་སོང་། ཡང་དེ་དུ་དེ་ཆུ་མིག་ཤོག་ཁྱོད། མི་སུ་ཁྱོད་ཌི་ཊེག་བྱས་ལོ། སེམས་ཅན་ཡོད་ན་ཌི་ཊེག་བྱས། ཨ་ནི། ཁོ་ཕ་ནི་ཛ་སི། སྐད་དུམ། འོ་འདིར་དོ། ཨོར་ཐིང་ཀིང་དེ། ཨོར་ཐིང་ཀིང་དེ། སྐད་ཨོར་དེ་དོ་འདོ། སྐད་དུམ་ན་ཁྲག་ཤོ། ཨོཾ་མ་ཎི་པདྨེ། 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 ཨ་མ་མ་ཀེ། ཧུ། ས་ཆ་དཀོན་མཆོག་ཡོད་ཀྱི། དེ་ལ་ཁ་རེ་ཤི། པར་ཆས་འདུག་ཡ་རྐང་པ་པར་ཆས་དེ་མཐོང་འདུག་ཨོ་ཀེ། ད་དེ་རིང་གི་ཨེགས་པི་རི་ཡན་སི་དེ་འགྲེལ་བཤད་རྒྱག་འདུག་གི། དྲང་པོ་ཤོད། དེ་རིང་ཨེགས་པི་རི་ཡན་སི་དེ་ཡོ། དང་པོ་ཉིད་ལ་ང་ནང་ལ་ཉལ་བསྡད་འོ་བསམ་སོང་ཡོ། ཨང་ཁོ་འགྲོ་ཡ་ལ། སྙིང་རྗེ་སོང་ཡོ། གཅིག་པུ་འགྲོ་འགྲོ་སོང་ཡོ། ཁྱོད་མ་ཡོང་ན། ང་སྙིང་རྗེ་སོང་། ཨ་ནི་འགྲོ་བ་ལ་ཕྱིན་པ། ཡ་ཡ། ཡིན་ནི་ང་འགྲོ་ངེས་ད་འགྲོ་སྟེ་སོང་ཡོ། ད་གནམ་གཤིས་ཡག་པོ་འདུག་ཡོ། ཡ། ཨ་ནི་དེ་ནི་ཚུར་སླེབས་དུས་ཡོད་སྐྱིད་པོ་བྱུང་སོང་། ཤིང་ནགས་དེ་ནི་མར་འགྲོ་དུས་ཡོད་སྐྱིད་པོ་བྱུང་སོང་། ཡ་ཡ། པ་ར་ཞིག་ནི་ཞལ་དགོས་ཚུལ་ཤིང་ནགས་ཐུར་ཐུར་འགྲོ་ར། ག་འདི་ལ་དོམ་དང་སྟག་དང་ཡོས་མང་པོ་སེམས་ཅན་ཡོད་ཡོད་ཤིང་ནགས་ཚོང་འགྲོ་ར། རེད། དེ་བ་ལ་སླེབས་དུས་བྲག་གི་མ་སླེབས་དུས། སྟག་པ་མཐོང་སོང་། སེམས་ཅན་དྲི་མ་ཡིན་འདྲ་ཁ་ཡི་དོ་ཡ། རེད་ཡ། འོ་དེ་ཁ་ར་ཞེས་སི། ཨ་ཅེ་ལ་ཁོ་ཨུ་ཚུགས་ཡོད་ས་ཡར་འགྲོ་ར། ཡ། ནི་ཡར་སླེབས་ར། ད་ཡོད་སྐྱིད་པོ་བྱུང་སོང་། རོ། ད་འདི་མི་ལི་ཡོན་ཌོ་ལར་མ་རེད། So so freaking happy ར། འདི་མི་ལི་ཡོན་ཌོ་ལར་བིའུ་རེད་འདུག་བྷ་ར་དར། ད་དོ་མ་ཁྱེད། འཚོ་བ་སྐྱིད་པོ་འདུག་ར། རོ། ཅིག་ཡོད་མི་ཚེ་ལ་ལའིཕ་ལ་ཅིག་ཡོད། ཡ་ཡ། ཕི་ལིང་ཅིག་ཅིག་དགོས་ད་ཕི་ལིང་སྐྱིད་པོ་འདུག་ཅིག་ཡ་ཚོར་བ་ཡ། ཅིག་ཡོད། ཡ། མ་འདྲ་ཞིག་ལས་ཁག་པོ་འདུག་སོ་འོ་དེ་ཅིག་སྐྱིད་པོ་ཅིག་ཡོད། ཡ། ཁག་པོ་ཅིག་ལ་ཚོར་སོང་། ཡ། ད་ཁྱོད་that means ཁྱོད་དེ་ལ་ཕར་སི་ཊའིམ་སླེབས་རོ་དེ་ས་ཆ་དེ་ལ། ཡ་དེ་ས་ལ་མ་ས་དང་པོ་ལས། ར་གཞན་པ་མི་སུ་མཉམ་དུ་སླེབས་ན་ཁྱོད་རང་ཕ་ནས་ལོག་འགྲོ་གི་ཟེར་རེད། ཡ། ར་ཕ་པ་དེ་དེ། ཉིན་རང་ཉིན་སླེབས་དེ་ལ་ཡོད། ཡོད་སེ་འོང་སེ་འོ་དེ་སླེབས་ལོ་ཁ་ཚོ་ལོ་སྐྱེ་དགུ་གཉིས་སླེབས་ཡིན་ད་ས། དེ་འདྲ་གི་ཚོ་མཉམ་དུ་འགྲོ་ས་ཉི་མ། ཡ་དེ་དུས་མི་མང་པོ། འོན་ཏེ་ཁ་འོན་ཏེ་དེ་སླེབས་མེད་ཁྱོད། ཡ་མ་ར་ཨ་ནི་ཡག་པོ་བྱུང་ས་འགྲིག་ས་ཁོ་རང་དེ་ཨེགས་པི་རི་ཡན་སི་གསར་པ་འགྲོ་ཅི། རེད། ང་དེ་ཨུ་རྒྱན་གླིང་ལ་རང་སེམས་པ་དགའ་ས་ཞེ་མ་ད་ང་ཞེད་དེ་བར་དུ་དེ། ཁོ་མི་ངན་པར་དུ་སེམས་ཅན་དུ་འཛིན་ངེས་ཡོད། དོམ་དུ་ན་ཁོ་གང་ཞེ། དེ། རྩེད་མོ་ལས་ང་ཚོ་མེན་ཡོད་ད་ཁོར་དུ་དེ། ལུ་སི་གང་ཞིག་གོཌ་གི་ནང་གི་འགྲོ། དཔེར་དེ་སྙིང་རྗེ་པྲོ་ཊེག་ཤན་དེ་ལུས་ཁོར་མི་འདུག་ང་ཚོ་ལ། ཨུ་རྒྱན་འདི་ལས་འདི། ཕ་གཅིག་འདུག་གི་དེ། ཕ་ལ་ཡང་མོ་ནུ་མེན་ཊི་སུ་སྙིང་རྗེ་མོ་ཞིག་འདུག་གི། དུ་དུ་གི་ས་ཆ་ང་ཚོ་ཨེགས་པི་ལོར་བྱེད་དགོས་མ་རེད་མ་ཤི་གི། ང་ཚོ་ཞོ་དེ་རི་པུ་ར་ཁྱོད་རི་གང་འཛེག་ད་རོ། སྙོང་པོར་དུ་དུ་ཤོད་རྒྱོ་བ། རྗེས་མ་ཊུ་རི་སི་ཊི་ལ། ད་ད་དོམ་ཕེ་ན་ཡོ། ཡ། མེད་ན་ད་ང་རྫུན་མ་ལ་གོ་བ་འགྲོ་ལ་ཉེ་འགྲོ་ས། ཨེ་འདྲ་ག་ལ་དེ་ཤིང་ནགས་དུ་ཁོང་ཚོ་ས་ཆ་ར་དེ་ད་ཡོད་རོ་གོ་བ་འགྲོ་ན། ཁྱོད་ར་མ་སུ་རི་ལ་ཡོད་ར་ནི་ཁྱོད་མ་སུ་རི་ལ། ཨེཊ་ལིསྟ་ལག་པ་ལ་མེ་མདའ་འགྲོ་བྱོས་ན་ཡོ། ཡ་ཡ་ད་འདི་འདི་ཡང་སྐད་ཆ་མ་ཏ་ལབ་མི་དགོས་ཤི་ལེས། གོ་དུང་པེ་རེད་ལེ་ཁོ་ཚོ་ཐ་ན། མར་ད་ཏོ་ཧྥ་ཀུ་པུལ་ཀར་ལས་བྱ་འོན་ལ་ད་ཁོ་ཚོ་ཡོ་འགྲིག་ལས་བྱ། ཡི་གོ་མི་འདུག་ལས་བྱ། ཁྱོད་འགྲིག་གི་གི་འདྲི་རུ་ལ་ནི་ཁོ་ཚོ་ནི་ཟ་ངེ་མང་པོ་ད་ཁྱོད་ཧམ་གོ་གཅིག་པོ་མཐོང་དོ། འདི་མི་མང་པོ་ཤེས་ཟེར་ད་འདི་ལ་ཧམ་གོ་གཅིག་པོ་འདྲི་དོ། ཧམ་གོ་དང་ཅ་པལ། མི་ད་དངོས་གནས་བར་མང་པོ་ཟ་ཡིན་ཟེར་ཁོ་ཚོ་གི། ཡིན་ནའང་ཁོང་ཚོས་འཇོན་ཐང་བཤད་མི་ལ་ཁ་ལ་དོམ་རི་དྭགས་འདི་ཚོ་རྙེད་རྩ་ཆེ་ན། Of course ཁོང་ཚོ་ནང་འགྲོ་མ་རོ། ཁོང་ཚོ་ཀིང་ཡིན་རོ་སྲུང་མ་རོ་སྲུང་མ། After all. ང་ཚོ་ཡོ། ཡ། ང་ཚོ་ལ་ཤིང་ནགས་ལ་སེམས་ཅན་ཨེ་ཊེག་མ་བྱེད་རྒྱུ་མཚན་ཁ་ཅིག་ལ་འདི་ཁི་ལེ་དོ། འོན་ཏེ་ལེ་འོ་གིན་བྱམས་བརྩེ་ཁི་ལེ། བྱམས་བརྩེ་གཏོང་། འོན་ཏེ་ཐག་རིང་པོ་ནས་བྱམས་བརྩེ་གཏོང་། ཡ་ཡ་ཡ། འདི་ཕ་དོམ་དང་སྡུག་ཅག་པའི་སྐྲག་བྱོས་ས་ས་ནི་འོན་ཏེ་ཁོ་ཆེ། ང་ཚོ་ནེག་སི་ཊའིམ་ཕར་འགྲོ་གི་འདུག་གི་ང་ཚོ་ཕར་འགྲོ་ངེས་འགྲོ། ཡོད་སྐྱིད་པོ་བྱུང་ས་རིང་འོ་གིན་མ་ཧ་བ་ཨེགས་པི་རི་ཡན་སི་དེ། Undescribable ཡ། དེ་ནས་དེ་ནས་ད་ཁོ་བར་འགྲོ་འདུག་བྱམས་བརྩེ་ཁྱེད་ཀྱི་བྱམས་བརྩེ་ཁྱེད་ཀྱི་ཝན་ལེན་ན་ཧོ་ཡོང་གི་རེད་ད། བྱམས་བརྩེ་ཁོ་འདི་ལག་གཏུབ་ག་ལེ་ཞིག་དེ་ཚོ་ཡོད། རྩར་སྔོན་དུ་ར། མར་ད་ཁྱོད་འདི་ལ་སོ་ཁྱོད་ཚི་ཤིང་ནང་འགྲོ་ན་ཁྱོད་གཏུབ་ནང་ལ་ལྟ་བས་ལ་མེད། འདུག་ལམ་ཀ་འདུག་དེ་ནི་མ་འགྲོ་ན་འགྲིག་ཡོད་ཟེར་ཡོད། གང་མ་ཨེ་ནི་ཝེ་ང་ཚོ་སྐོར་ནས་འགྲོ། དེ་ནི་བབ་པར་སི། ལུ་སི། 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 ང་ད་ཡི་སྒང་ལ་ལུ་སི་འདུག་ར། བ་ལ་ཨུ་རྒྱན་དང་། ཨ་མ་ཀྱི་མ་ལ་དཔེ་སི་ཀིའོར་ཕིལ་བྱེད་ཀྱི་འདུག་ཡ། ཨུ་རྒྱན་གྱི་བྱམས་བརྩེ་དེ། Oh my god། ཨུ་རྒྱན་གྱི་བྱམས་བརྩེ་ཁྱེད་ལ་ར་ནང་སེམས་ཤུགས་སླེབས་སོང་ཡ། འགྲོ་གི་ལས་ཞོ། འདི་ག་ཞིག་ཤེས་རྟོགས་ཡོད་འདུག་འདི་ས་ཆ་འདི་ལྟ་རེད་ས་འདི་མཐོང་། རེད་ཨ་ནི་རེད་ཨ་ནི། ད་ཁོ་ས་གཅིག་ལ་སྙོམས། འདི་སའིཌ་ལ་མཐོང་། འདི་སའིཌ་ལ་རྒྱུགས་སོང་། ཡ་ཡ། ཕ་ནུ་ཀོན་འགྲོ། ཕ་ནུ་འགྲོ། ད་ཕ་སའིཌ་ཕ་ནུ་གཅིག་འགྲོ། ཡོད་མ་རེད་ལེ་བྷ་ར་དར། ཁོ་ཁྲོས་འགྲོ་རེད་སྙིང་རྗེ། ས་གཅིག་ལ་བསྡད་མ་རེད་ད། ཁྱོད་རི་དྭགས་ལ་མ་བཤད་ལོས་དང་ཉིད་ཀྱི་ཡོ། བྱས་ན་མི་ལ་བཤད་ལོས་དང་དཀོན་མཆོག་ངས་འདི་རྫུན་མ་མིན་ད། མི་འདི་ཚོ་ཁྱོད་སྐད་ཆ་གཉིས་གཉིས། གསུམ་གསུམ་བཤད། ཁྱོད་ལ་མདུན་ལ་གད་མོ་ཤོར་རྒྱབ་ལ་ཡ་ཐུག་སྤྲད། མ་རེད། མི་འདི་ཚོ་ཡིན་འགྲོ་རེད་ད། ཁོང་ཚོ་ཙང་། ཡོད་རེད་ཡ། ཨོ་ལ་ད། རི་གང་ལ་མའུན་ཊེན་ཨེ་ཝ་རེ་སི་སྒང་ལ་ཡོད། ཨོ། མི་མེག་སི་མམ་གྱི་རྫ་འོག་ལ་ནི་ཡོད། ཡ་ཡ། ཤི་དུས་བ་དུས་ཤི་བོ་རེད། ཨོ། མར་བབས་པའི་སྐབས་སུ་ཤི་བོ་འདུག་ཨ་ལེ། རེད། ཨ་ལེ་འདི་ངས་ཧ་མ་གོ་སྐད། རི་ག་ནི་མར་བབས་དུས་ཤི་བོ་ལོ་མ། ཨ་ལེ། ཨ་ལེ་ཁྱོད་ཁ་ར་ནི་བབས་དུས་ཁ་ཅིག་ཤི་བོར། མ། འདི་ཚར་ནི་རོ་དེ་དག་ཤོར། ཨེ་ཝ་ལན་ཆི། འདྲེ་ད་ཤོར། མ་བབས་པའི་འདི་ག་ནི་ག་ལེ་ཧོ་ལོ། ཨ་ལེ། ཨ་ལུ་གི་བེ་ཊི་རི་རྫོགས་འགྲོ་འདུག་གས་ད་འུ་གེ། ཨོ། བེ་ཊི་རི་རྫོགས་འགྲོ་འདུག་ཤི་རྒྱག་ག་འདི་ར། མགྱོགས་པོ་འདི། ཡང་བིའུ་གཅིག་ལས་སྟེ། Oh my god། ད་རེས་ང་ཚོ་ཕྱོགས་ཚང་མ་ལེན་ད། ཕྱོགས་ཚང་མ་སྐོར་ར་གིན་ད། ཨུ་དེ། ཁྲ། ཀྱོ། གནས་ཅིག་འདུག་གི་དེ། ད་དེ་ཕར་བྲག་ཕུག་གནས་ས་ཆ་དངོས་གནས་རང་རེད་འདུག་འདི་བྲག་ཕུག་ནང་ལོགས་ཡ། འདི་ཁོག་འདུག་འདི་ལ་འདི་ནང་ལ་ཡ། ཨ་མ་མ་མ། ཁ་ཆེ་གི་འདིར་ཞེས་ཚང་མ་གནས་ཚང་མ་ཧ་རེ་ལྗང་། ད་བེ་ཊི་རི་རྫོགས་འགྲོ་གི་ཡ། བེ་ཊི་རི་རྫོགས་ན་ཡ། གོ་པྲོ་ག་ཅིག་མ་ཚ་དེ་ལིང་མ་རོ། གོ་པྲོ་གི་བྲོ་བ་དེ་དངོས་གནས་ཡང་དེ་ཞིག་ལོག་ག་དང་མ་འདྲ་དང་ཕོན་ལ་ཡ། ཉི་ལ་ས་དེ་ཁ་ཆེ་གི་གནས་ཡ་དེ། འདི་འོག་ལ། འདི་འོག་ལ་ཁ་ཆེ་གི་གནས་བཟོས་ཤག་ཚོ་རང་སི་ལ། མང་ཚོ་ད། འདི་བར་དུ། ས་ཆ་གི་ཡོད་སྐྱིད་པོ་འདུག་ཡོད་ཡོད་སྐྱིད་པོ་བྱུང་ས་རིང་ཡོད། ད་རིང་གི་དངོས་གནས་ཁོ་ར་ང་ཚོ་གི་ད་ལེབ་ནང་ལ་གཅིག་ཕྱིན་ལས་ཆོག་ཨེ་འདི་རུ་ཆ་སི་ཡ། ཨོ་ཀེ། དེ་ནི་མ་ཆ་ཚང་ཐུར་རེད་དོ། ཨོ་ཀེ། དེ་ནི་མ་ཐུར་རང་རེད་དོ། ལུས། སྐད་ཆ་གོ་འདུག་གས། སྐད་ཆ་གོ་འདུག་ཙི་ཙི་སྐམ་པོ་ཡིན་ཟེར་རོ་གས། སི་ལིབ་ཤོར་སོང་། མི་མང་པོ་འདུག་ར། མཐོང་ས། དེ་བ་ཙི་ཙི་སྐམ་པོ་རེད་ཤི་དེ། Oh my goodness. མཐོང་འདུག Oh my god. ག་ལེ་ག་ལེ། ཙི་ཙི་སྐམ་པོ་ཚང་། དེ་འུ་ད་ཙི་ཙི་ཙི་ཚང་མ་ཙི་ཙི་སྐམ་པོ་འདུག་དེ་ང་དེ་ཁྲ་བ་ལེན་ན། དེ་ང་དེ་ལེན་ན། ཝང་ཅན། आज का एक्सपीरियंस। ད་ལྟ་ཡིད་ཆེས་མི་འདུག་ཡ། ག་རེ། ཙི་ཙི་སྐམ་པོ་ཚང་འདུག་ད་ར་ར། མྱོང་བ་རེད། ད་དེ་ནས་ཡར་ཐོན་རོགས་གི། དེ་ནས་ཡར་མཐོང་ས་རེད། དེ་ནས་ཁྱོད་བི་ཌིའོ་རྒྱག་ན་ཡ། ཨ་མ་ཀི་བྲག་འོ་གི། བན་གི་ཡུ་ཚ་བོ་ཞིག་འདུག་སྟེ། ཡུ་ཤེབ་ལ་ཡོད་ང་ཚོ་དེ་ཝི་ཤེབ་རེད་སྟེ། ཧ་ཏི་པང་ལ་ཡོད། དེ། སི་ཙི་སྒམ་པོ་ཚང་འདིར་འདུག་སྟེ། སི་ཙི་སྒམ་པོ་ཚང་འདིར། Oh my goodness. མཐོང་དང་། བེད་ད་བེད། ཉེན་ཁ་ཆེ་མ་སྟོན་ར། Oh my goodness ཀི། དཀོན་མཆོག་ད་རིང་འདི་ཡོད་སྐྱེ་བོ་བྱུང་སི། མ་མ་བཟང་རང་སི་ད། མ་མ་བཟང་རང་སི་ད། ད་དེ་ནས་མར་འགྲོ་ཡོད་དོ། འདི་ཤོད་ཀྱི། ཁྱོད་ཚོ་སྐྱབས་ཉན་མ་རེད། ངས་སི་ཊར་ཊི་བྱེད་མི་ཡོང་། སྐྱོ་བན་ལེ་པ། དངོས་གནས་འོར། ལུས་སེ་དགའ་ཡོད་དུ་ད་ང་། ཤ་རིང་འདི་སྒང་ལ་ཡོད་དང་ས། དེ་ལ་པར་ཞིག་གང་ཡིན། དེ་ལ་ཐམ་འདུག་ཀྱང་འདི་ཟམ་པ་དེ། ག་ཟམ་པ་རེད་ཤི་དེ། ག་རེད་འདི། ཟམ་པ་ཆག་ཡོད་རེད་ཤི། སྦག་སྦག་ཡིན་འདུག་མ་གཞི་དེ་རང་རྒྱ་ལས་སྟབས་མ་བབས་ནི་ཡོད། མ་དཀའ་ལས་ཡོད་ཁྲེས་ཏེ། སྦག་སྦག་དེ་དོ། ཨ་ཚ་སི་ལས། ཡང་ཚོ་སྐྱབས་ས་ཡི་ལས་ཏེ་འགྲིག་སི་ལས་ཏེ་ང་རང་འགྲོ་ཡ་ལས་ཏེ་གོ་འགྲོ་སི་སྙིང་རྗེ། ཨེ་ཧུ་ཅི་སྐོར་ས་འདི་ནི་ཤིན་ཡོ། ཡ་བར་དུ་འགྲོ་དང་ཕ་བར་རི་ཤི་ཏུ་དེ། སྙིང་རྗེ། ད་དེ་ང་ཚོ་དེར་སླེབས་ས་ཡིན་པ། ཡ་ད་ང་ཚོ་ལོག་འགྲོ་ཡོད། Woo! That's it for today. ཨ་ནི་གལ་སྲིད་བརྙན་ཐུང་ལ་གསར་པ། བརྙན་ཐུང་ལྟ་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཚོགས་ཆུང་ནང་གྲངས་མ་བྱེད་རོགས་གྱིས། འདི་གང་ཚང་ལེར་དུ་ད་ལྟ། Oh my god. འདིར་ད་འདི་རི་རི། Oh my god. ད་ཕིང་ཡང་འདུག་ཕི་ལིང་སི་ལེ་འདི་རི་ལོ། ཁྱེད་རང་ནི་དེ། ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. I know she pretty. We still got time.